གངས་ཅན་བོད་ཀྱི་ཞིང་ཁམས་ལ། སྤྱན་རས་གཟིགས་དང་དབྱེར་མེད་པ། སྨན་པའི་རྒྱལ་པོ་གཡུ་ཐོག་ལ། སྒོ་གསུམ་གུས་པས་ཕྱག་འཚལ་ལོ། ཇི་སྲིད་ནམ་མཁའ་གནས་པ་དང་། འགྲོ་བ་ཇི་སྲིད་གནས་གྱུར་པ། དེ་སྲིད་བདག་ནི་གནས་གྱུར་ནས། འགྲོ་བའི་སྡུག་བསྔལ་སེལ་བར་ཤོག། རྒྱ་ཆེའི་གཟིགས་པ་པོ་ཡོངས་ལ་གུས་པ་སྨན་པ་སྟག་རག་གི་ངོས་ནས་འཚམས་འདྲི་དང་སྐུ་ཁམས་བཟང་ཞུ་ཡ་ཡིན། ཨ་ནི་རྣམ་པ་ཚང་མ་སྐུ་གཟུགས་གསལ་ཐང་སླར་ཡང་མཇལ་བ་དགའ་བོ་ཞེ་དྲག་བྱུང་། ད་གལ་ཆེ་ཤོས་དེ་ཨ་ནི་རྣམ་པ་ཚང་མས་འཕྲོད་བསྟེན་ལ་དོ་སྣང་གནང་རོགས་གནང་། བདེ་སྐྱིད་ཀྱི་རྩ་བ་བདེ་ཐང་རེད། བདེ་ཐང་གི་རྩ་བ་འཕྲོད་བསྟེན་རེད། དེ་འདྲ་སོང་ཙང་རྣམ་པ་ཚོས་བདེ་སྐྱིད་དགོས་ཀྱི་འདུག་ན་འཕྲོད་བསྟེན་ལ་ཐུགས་སྣང་གནང་རོགས་གནང་ཞུ་ཡ་ཡིན། ད་དེ་རིང་2026སྤྱི་ཟླ་7པའི་ཚེས་28། ཨ་ནི་འཛམ་གླིང་གི་ཧེ་པི་ཊའི་ཊིས་ཉིན་མོ། མཆིན་ནད་དུག་ཐབས་ཀྱི་ཉིན་མོ་རེད་དེ་ཡོད་རེད། དེ་འདྲ་སོང་ཙང་ཨ་ནི་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ད་ཧེ་པི་ཊའི་ཊིས་མཆིན་ནད་དུག་ཐབས་ཀྱི་དཀའ་ངལ་ཡོད་མཁན་མང་པོ་ཞེ་པོ་ཅིག་ཡོད་རེད། དེ་འདྲ་སོང་ཙང་འདིའི་སྒང་ལ་གུས་པས་དེ་ནས་མར་གནས་ཚུལ་ཁ་ཤས་ཅིག་ཞུས་པ་ཡིན་ན་ཏན་ཏན་རྣམ་པ་ཚོ་ལ་ཕན་ཐོགས་ཆེན་པོ་ཡོང་གི་རེད། དང་པོ་གུས་པའི་རེ་བ་འདི་ལ་རྣམ་པ་ཚོ་འདི་གང་མང་མང་ཅིག་ཕར་བརྒྱུད་སྐུལ་གནང་རོགས་གནང་། ཨ་ནི་རྣམ་པ་ཚོ་འདི་ནང་ལ་ཕེབས་པ་གསར་པ་ཡིན་པ་ཡིན་ན་ཡིན་གཅིག་མིན་གཅིག་རྣམ་པ་ཚོས་སབ་སི་ཀ་རའིབ་གནང་རོགས་གནང་། ཨ་ནི་རྒྱབ་སྐྱོར་རྣམ་པ་ཚོས་མུ་མཐུད་ནས་གནང་རོགས་གནང་ཞུ་ཡ་ཡིན། ད་ངའི་དམིགས་ཡུལ་གཙོ་བོ་དེ་སྤྱི་ཚོགས་ལ་འཕྲོད་བསྟེན་གྱི་གོ་རྟོགས་སྤེལ་ཡ་དེ་རེད། དེ་འདྲ་སོང་ཙང་ཨ་ནི་རྣམ་པ་ཚོས་དེ་ལ་རྒྱབ་སྐྱོར་ཞིག་གནང་ཡིན་ན་ཏན་ཏན་ང་རང་ཚོ་སྤྱི་ཚོགས་ལ་ཕན་ཐོགས་ཆེན་པོ་ཡོང་གི་རེད། ད་ཧེ་པི་ཊའི་ཊིས་ཀྱི་གནད་དོན་གྱི་སྒང་ལ་ཞུས་པ་ཡིན་ན་ཨ་ནི་ཕྱི་རྒྱལ་ད་ཕྱི་ལུགས་ཀྱི་སྨན་གྱི་ཐོག་ནས་རེད་བ། ད་ཧེ་པི་ཊའི་ཊིས་ཀྱི་གནད་དོན་སྒང་ནས་ཞུས་པ་ཡིན་ན་ཨ་ནི་ཧེ་པི་ཊའི་ཊིས་ལབ་ཡ་འདི་ལ་ཨ་ནི་ABCDE ལབ་ནས་མི་འདྲ་བ་ལྔ་ཞིག་བཤད་ཀྱི་ཡོད་རེད། ཨ་ནི་འདིའི་ནང་ལོགས་ནས་ཨ་ནི་ཧེ་པི་ཊའི་ཊིས་A དང་E འདི་རང་བཞིན་གྱིས་དྲག་འགྲོ་གི་རེད་ཟེར་ལབ་ཀྱི་ཡོད་རེད། ཨ་ནི་C དེ་ཡང་སྨན་ཅིག་རྒྱུན་རིང་པོ་མ་བཟས་པ་ཡིན་ནའི་སྨན་དང་ཟས་སྤྱོད་གཉིས་ཀ་དོ་སྣང་བྱས་པ་ཡིན་ན་དྲག་བདེ་པོ་ཡོད་རེད། ཨ་ནི་B དེ་དང་D དེ་དྲག་ཁག་ཤོས་ཆགས་ཀྱི་ཡོད་རེད། ད་དེ་དྲག་ཡག་དེ་དཀའ་ལས་ཁག་པོ་ཡོད་རེད། ད་ཕལ་ཆེར་ཕྱི་ལུགས་ཀྱི་བཤད་སྟངས་བྱས་པ་ཡིན་ན་དྲག་ཁག་པོ་ཡོད་རེད་བཤད་ཀྱི་ཡོད་རེད། ཨ་ནི་ད་ཅིག་འདི་གི་བརྒྱུད་རིམ་ཐོག་ནས་ཨ་ནི་འགོས་ཡག་གི་ཐོག་ལ་བཤད་པ་ཡིན་ན་ད་འདི་ཚོ་ཧེ་པི་ཊའི་ཊིས་དམིགས་བསལ་གྱི་ཧེ་པི་ཊའི་ཊིས་འདི་ཚོ་ཁྲག་དང་ཆུ་སེར་དང་དེ་འདྲའི་བརྒྱུད་ནས་འགོས་ཀྱི་ཡོད་རེད། འདི་ཡིན་གཅིག་མིན་གཅིག་རྣམ་པ་ཚོའི་ཐུགས་ལ་བཞག་དགོས་ཀྱི་ཡོད་རེད། རེད་བ། ད་འོ་ན་ཕྱི་ལུགས་ཀྱི་ཧེ་པི་ཊའི་ཊིས་འདི་ལ་ག་རེ་བཏགས་ལབ་ཀྱི་མིང་ག་རེ་བཏགས་ཡོང་གི་རེད་ཟེར་ན་བ་ཡིན་ན། Viral infections ལབ་ཡོང་གི་རེད། ད་འདི་གནད་འགག་ཆེན་པོ་ཞེ་པོ་ཅིག་རེད་ཚིག་འདི། ཨ་ནི་viral infection ལབ་པ་ཡིན་ན་ང་རང་ཙམ་ལ་ཨ་ནི་ཅིག་འབུ་བྱས་ཨ་ནི་འདི་གིས་འཕྲོ་བརླག་བཏང་བ་ལྟ་བུ་ཅིག་ལ་ཨིན་ཕེག་ཤན་ལབ་ན་གཉན་ཁ་ཡོད་པ་ལྟ་བུ་ཅིག་ལ་དེ་འདྲ་ཞིག་གོ་བསྡད་དགོས་ཡོད་རེད། འདི་མ་རེད། Viral ལབ་ཡ་སྦྱོར་བ། VIRAL། Viral ལབ་ཡ་འདི་དོན་དག་འདི་ག་རེ་ལབ་ཡིན་ན། Viral means related to a virus or something that spread quickly on the internet like a video, image or idea. It's come from how a real biological virus spread from person to person. དེ་ལ་བ། ད་ང་རང་ཚོ་ཝའི་རལ་ལབ་དུས་ད་ནི་ཕལ་ཆེར་འབུ་ཅིག་ཡིན་པ། ཝའི་རེས་ལབ་ཡ་དེ་ཡིན་པ་དེ་ཅིག་ལ་ང་ཚོ་ཕལ་ཆེར་མི་ཚང་མས་དོ་སྣང་བྱེད་དགོས་རེད། ཧ་མ་གོ་མཁན་ཚོ། འདི་དེ་འདྲས་མ་རེད། ཝའི་རེས་དང་ཝའི་རལ་གཉིས་ལ་ཁྱད་པར་ཞེ་པོ་ཡོད་རེད། ཝའི་རེས་ཡིན་པ་ཡིན་ན་ནད་ཆགས་ཀྱི་ཡོད་རེད། རེད་བ། བཞིན་གྱིས་ད་ཅིག་སྲིན་ཡོད་མཁན་ཅིག་ལ་གོ་དགོས་པ་རེད། ད་ལྟ་གི་འདི་ཝའི་རལ་ཟེར་ཡ་འདི་ཁོ་རང་ལ་འབུ་ཡོད་མ་རེད། ཡིན་ནའི་འདི་ཁྱབ་འགྲོ་མཁན་ཅིག་རེད། འདི་ཤེས་དགོས་ཀྱི་ཡོད་རེད། རེད་པ། དེ་འདྲ་སོང་ཙང་ཨ་ནི་ང་རང་ཚོ་གི་ད་ལྟ་འདི་བརྙན་ཐུང་འདི་ཞེ་པོ་ཅིག་ཝའི་རལ་ཆགས་སོང་ལབ་ཀྱི་འདུག་དེ་ནང་བཞིན་ད་ལྟ་ཧེ་པི་ཊའི་ཊིས་ཀྱི་ན་ཚ་འདི་སྤྱི་ཚོགས་ལ་ཕར་འགོས་ཡོད་དུས་ད་ནས་ཁྱབ་བདེ་པོ་ཡོད་དུས་ད་ནས་ཨ་ནི་ཁོ་ལ་ཝའི་རལ་ཟེར་བཏགས་བཞག་རེད། ད་ཨིན་ཕེག་ཤན་ལབ་དུས་ད་ནི་ག་རེ་ལབ་པ་རེད། ཨིན་ཕེག་ཤན་ལབ་ན་ཡང་མིན་ན་གཉན་ཁ་ཡོད་པ་ཟེར་ལབ་ཀྱི་ཡོད་རེད། འདི་ལབ་ཀྱི་ཡོད་མ་རེད། ཨིན་ཕེག་ཤན་ལབ་དུས་ད་ནི་ག་རེ་ལབ་པ་རེད་ཟེར་ན། ཡ་གི་དེ་མཆིན་པ་གི་གནས་ཀྱི་མཆིན་པ་གི་ནང་ལོགས་ཀྱི་ཤ་སྤྲིན་ཡིན་པ་ཡིན་ནའི་མཆིན་པ་གི་ལྡེབས་ཀྱི་ཤ་སྤྲིན་ཡིན་པའི་མཆིན་པའི་གང་ལྟར་ཨ་ནི་ཅིག་གནས་གང་གེ་མོ་ཅིག་ཨ་ནི་སྐྱོན་ཆ་ཐེབས་པ་སྐྱོན་ཆ་བྱུང་བ་ཅིག་ལ་ཨ་ནི་ཨིན་ཕེག་ཤན་བཤད་ཡོད་རེད་པ། འདི་ཅིག་མཁྱེན་དགོས་ཡ་དེ་གལ་ཆེན་པོ་རེད། ད་ཨིན་ཕེག་ཤན་དང་ཨིན་ཕ་ལེ་མེ་ཤན་གཉིས་བར་ལ་ཁྱད་པར་ཡོད་རེད། ཨིན་ཕ་ལེ་མེ་ཤན་ལབ་ན་གཉན་ཁ་བྱུང་ཡོད་རེད། ཨིན་ཕེག་ཤན་ལབ་ན་གཉན་ཁ་མེད་པ་ལ་ཨ་ནི་རྨས་སྐྱོན་བྱུང་བ་དེ་འདྲ་ཅིག་ལ་གོ་དགོས་ཀྱི་ཡོད་རེད། གང་ལྟར་རྨས་སྐྱོན་འམ་ད་ རང་རང་གི་གནས་ལས་སྔར་རྒྱུན་གྱི་ལས་ཀ་བྱེད་མ་ཐུབ་པ་དེ་འདྲའི་ཅིག་ལ་གོ་དགོས་ཀྱི་ཡོད་རེད། འདི་ཅིག་ཆགས་ཀྱི་ཡོད་རེད། ད་འོ་ན་ཕྱི་ལུགས་རང་གི་ཨ་ནི་ཧེ་པ་ཊའི་ཊིས་ཟེར་ཡ་འདི་ཡོང་སྟངས་ཡོང་ལུགས་ག་འདྲའི་ཅིག་ལ་ཁོང་ཚོས་བཤད་ཀྱི་ཡོད་རེད་ལབ་པ་ཡིན་ན། གཙོ་བོ་འདི་ཤོག་རེད། རྣམ་པ་ཚོ་མཁྱེན་གསན་ཤོག་ཨ། Hepatitis is an inflammation of the livers རེད་པ། Most commonly caused by viral infection རེད་པ། Heavy alcohol ད། འདི་ཧེ་པ་ཊའི་ཊིས་ཟེར་ཡ་འདི་inflammation of the liver མཆིན་པ་གི་ནད་ལ་ཨ་ནི་དཀའ་ངལ་འཕྲད་པ་འདི་འདྲ་ཅིག་ལ་ལབ་ཀྱི་ཡོད་རེད། དེ་ཡང་རྒྱུ་མཚན་འདི་ཨ་ནི་ཁོ་ཕར་ཁྱབ་བདེ་པོ་ན་ཚ་དེ་མཆིན་པའི་ནད་ལ་བསྡད་པ་ཙམ་མ་ཡིན་པ་མི་གཞན་ལ་འགོས་བསྡད་མཁན་ཅིག་ལ་ཨ་ནི་ཧེ་པ་ཊའི་ཊིས་ལབ་ཀྱི་ཡོད་རེད། ལྷག་པར་དུ་འདི་ག་རེ་བྱས་ནས་ཡོང་གི་ཡོད་རེད་ལབ་པ་ཡིན་ན། ཆང་རག་ཤུགས་ཆེན་པོ་བཏུང་བསྡད་མཁན་དང་། ཨ་ནི་toxic substance ད་ཅིག་toxic ལབ་མཁན་གྱི་རིགས་རྫས་དེ་འདྲའི་རིགས་མང་པོ་ཟ་མཁན་དེ་ཚོ་ལ་ཡོང་གི་ཡོད་རེད། ཨ་ནི་ད་ག་ནང་བཞིན་the main type are hepatitis ད་A B C D མང་པོ་ཅིག་ཡོད་རེད། འོ་འདི་འདི་འདྲས་ཆགས་ཀྱི་ཡོད་རེད་བཤད་ཀྱི་ཡོད་རེད། ད་འོ་ན་འདི་ལ་ཕྱི་ལུགས་རང་གི་ཨ་ནི་སྨན་བཅོས་དང་དེ་འདྲས་ཡོད་རེད་ཟེར་ན་ཤོག་གཅིག་ཤུགས་ཆེན་པོ་ཡོད་མ་རེད། ཁོང་ཚོ་གི་ནད་ཀྱི་མགོ་བཀང་ཡ་ཙམ་ཅིག་མ་གཏོགས་ཡོད་མ་རེད། འདི་ཤེས་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད། ད་འོ་ན་ང་རང་ཚོ་བོད་ཀྱི་གསོ་བ་རིག་པའི་རྒྱུད་ཀྱི་གཞུང་ལུགས་ཀྱི་ཨ་ནི་ཧེ་པ་ཊའི་ཊིས་དེ་ལ་མཆིན་ནད་དུག་ཐབས་བཤད་བསྡད་ཀྱི་ཡོད་རེད། རེད་པ། ད་འོ་ན་མཆིན་ནད་དུག་ཐབས་ཟེར་ཡ་དེ་ག་རེ་བྱས་ནས་ཡོང་གི་རེད་པས་ལབ་པ་ཡིན་ན། མཆིན་ནད་དུག་ཐབས་ཟེར་ཡ་དེ་ཨ་ནི་འགོས་ནས་ཡོང་བསྡད་མཁན་ཅིག་དང་། ཨ་ནི་ཐོག་མ་ནས་ཁྱེད་རང་གི་ཟ་སྟངས་བཏུང་སྟངས་ཡག་པོ་མ་བྱས་པ་བྱས་ནས། ཨ་ནི་དཔེར་ན་ཁྱེད་རང་གི་རྒྱུན་དུ་སྐྱུར་མོ་མང་པོ་ཟས་པ། སི་པན་མང་པོ་ཟས་པ། འདི་གི་རྐྱེན་བྱས་ནས་ཆང་རག་མང་པོ་བཏུང་བ། འདི་གི་རྐྱེན་བྱས་ནས་ཕོ་བ་ལ་དཀའ་ངལ་འཕྲད། ཕོ་བ་ནང་ལ་ཡོད་པའི་ཕོ་བ་གི་ཕུ་གུ། ཕུ་ཆུ། ཨ་ནི་ཨེ་སིད་ཡོད་རེད་པ། འོ་འདི་ལ་དམིགས་བསལ་གྱི་དྲོད་ཤུགས་ཆེན་པོ་སླེབས། འདི་གིས་ཁ་ལག་གི་འཇུ་ཡག་གི་མཆིན་པ་ནང་ལ་འགྲོ་མཁན་གྱི་ཁྲག་ནང་ལོགས་ལ་དམིགས་བསལ་གྱི་དྲོད་ཡང་བསྐྱར་ཤུགས་ཆེན་པོ་ཞིག་སླེབས་ནས། དེ་འདྲ་བའི་དྲོད་དེ་གིས་མཆིན་པའི་ནང་ལོགས་ཡོད་པའི་མཆིན་པའི་ནང་ལོགས་ལ་རྨེན་བུ་ཆུང་ཆུང་དེ་འདྲ་མང་པོ་ཞེ་པོ་ཡོད་རེད། ལིམས་ལབ་ར་ལིམས། འོ་ལིམས་དེ་འདྲ་དཔེ་མི་སྲིད་པའི་མང་པོ་ཡོད། ཁོ་རང་ནང་ལོགས་ཚ་གྲང་གཉིས་བཀོད་འདོམས་བྱེད་མཁན་གྱི། འོ་འདི་འདྲའི་གི་མཆིན་པའི་ལིམས་དེ་འདྲའི་ལ་འཕྲོ་བརླག་བཏང་ཡོང་དུས་ཙ་ནས། ཨ་ནི་མཆིན་པའི་ནང་ལོགས་ལ་ལིམས་དེ་ཚོ་ལ་དྲོད་དེ་ཤུགས་ཆེན་པོ་སླེབས། ཨ་ནི་མཆིན་པའི་ནང་ལོགས་ཡོད་པའི་སྔར་རྒྱུན་གྱི་མཆིན་པའི་ནང་ལོགས་ཀྱི་ལས་ཀ་བྱེད་མཁན་གྱི་སྲིན་ཡོད་རེད་པ། སྲིན་འདི་གས་ངོ་བོ་འགྱུར་ནས་ཅི་ནི་མཆིན་པའི་ནང་ལོགས་ལ་གནོད་སྐྱེལ་མཁན་གྱི་རང་བཞིན་ཆགས་འགྲོ་གི་ཡོད་རེད། འོ་འདི་གི་ན་ཚ་འདི་འདྲའི་རིགས་འདི་ལ་ཨ་ནི་ང་ཚོ་གི་མཆིན་ནད་དུག་ཐབས་བཤད་ཀྱི་ཡོད་རེད། འདི་རེད། ད་མཆིན་པའི་ནང་ལ་འདི་འདྲའི་བྱུང་བ་ཚང་མ་ལ་ཡང་མཆིན་ནད་དུག་ཐབས་རེད་པས་ཟེར་ན་རིག་གི་ཡོད་མ་རེད། ཁོ་རང་གི་ངོ་བོ་དང་རང་བཞིན་ལ་ལྟོས་པའི་ཨ་ནི་མིང་དེ་ཐོབ་དགོས་ཀྱི་ཡོད་རེད། འདི་གཅིག་བྱ་བ། ད་དེ་ནས་འདི་དོ་སྣང་མ་བྱས་པར་ཁོ་སྡུག་རུ་སྡུག་རུ་ཕྱིན་པ་ཡིན་ན་ཨ་ནི་རྗེས་ལ་མཆིན་པ་འདི་རུབ་འགྲོ་གི་རེད། མཆིན་པ་འབྲས་ནད། མཆིན་པ་རུབ་པ་ཟེར། མཆིན་པ་མར་ཆུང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 ་འགྲོ་གི་འདུག་འོ་ཨིན་ཇི་ཡིན་ན་ག་རེ་ལབ་ཀྱི་འདུག་ཟེར་ན་འདི་ལབ་ཀྱི་འདུག liver cirrhosis ཨ་ནི་liver cancer འོ་འདི་འདྲའི་གི་རྒྱུ་དང་རྐྱེན་བྱེད་སྲིད་པ་རེད། ཡིན་ནའི་ཧེ་པ་ཊའི་ཊིས་ཀྱི་ན་ཚ་ཡོད་པ་ཚང་མ་ལ་དེ་འདྲའི་ཡོང་གི་རེད་ཟེར་ན་ཡོང་གི་མ་རེད། དེ་ཁྱེད་རང་རང་གི་ཟ་སྟངས་བཏུང་སྟངས་དང་སྤྱོད་སྟངས་ལ་རག་ལས་ཀྱི་ཡོད་རེད། འདི་ཡིན་གཅིག་མིན་གཅིག་ཤེས་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད། ཨ་ནི་ད་ཧེ་པ་ཊའི་ཊིས་ཀྱི་བྷའི་རས་ཤོག་མང་པོ་ཡོད་མཁན་ཡིན་པ་ཡིན་ན་གནས་སྐབས་ཅིག་རྒྱ་སྨན་བསྟེན་ན་ཡག་པོ་འདུག་ད་བྷའི་རས་མེད་པ་བྱས་མཆིན་པ་གི་ཅིག་ཕང་ཤན་ལབ་ར་མཆིན་པ་གི་བྱེད་ལས་དེ་ཚོ་ཡག་པོ་ཡོད་པ་ཡིན་ན་ཁྱེད་རང་ཚོ་རྒྱ་སྨན་མ་བསྟེན་བོད་སྨན་བསྟེན་པ་ཡིན་ན་དཔེ་མི་སྲིད་ཡག་པོ་ཕན་གྱི་འདུག་འདི་གཅིག་ཞུ་འདོད་བྱུང་སོང་། ད་འོ་ན་མཆིན་པའི་གི་ཧེ་པ་ཊའི་ཊིས་ན་ཚ་ཡོད་མཁན་ཚོ་གི་ཟས་སྤྱོད་འདི་ལ་གནོད་ཡག་གི་ཟས་སྤྱོད་ག་རེ་འཛེམ་དགོས་ཀྱི་རེད་པས། ད་སྨན་ལས་ཡག་ག་དེ་ག་རེ་ཡོད་རེད་ལབ་ཡིན་ན། ད་ཁྱེད་རང་གི་ཆང་རག་བཏུང་རྒྱུ་ཡོད་མ་རེད། འདི་གཅིག་རེད། ཆང་རག་ཨ་ནི་ཤ་མེ་ལ་སྲེག་ཀྱང་ཡོད་གི་སྦག་སྦག་ཁོ་ཡི་ལ་ཞིག་ཏོ་འདི་འདྲའི་རྩ་བ་ནས་ཟ་རྒྱུ་ཡོད་མ་རེད། ཨ་ནི་ཞོ་དང་ཚ་ལུ་མ་དང་ལིམ་བུ་དང་ལེ་མོན་ཊི་དང་ཨ་ནི་སི་པན་ཨ་ཅར་དང་ཨ་ནི་སོན་ལ་བུ་དང་ཨ་ནི་ཨེ་མ་ད་སི་དང་ཆུ་རུལ་དང་དེ་ཚོ་སྐྱུར་མོ་གི་རིགས་སུ་གྱུར་པ་དེ་ཚོ་གང་ཐུབ་ཐུབ་ཅིག་ཉུང་ཉུང་ཟ་དགོས་རེད། དཔེ་དེ་སྤང་མ་ཐུབ་པ་ཡིན་ན་གང་ཐུབ་ཐུབ་ཅིག་ཉུང་ཉུང་རེད་པ། དེ་ཉུང་ཉུང་ཟས་པ་ཡིན་ན་ཁྱེད་རང་གི་མཆིན་པ་དེ་ལ་སྨན་ཟས་པ་ལས་ལྷག་ག་ཕན་གྱི་རེད། དེ་བཞིན་དུ་ཨ་ནི་ཀོ་ཧྥི་བཏུང་རྒྱུ་ཡོད་མ་རེད། ཀོ་ཧྥི་མང་པོ་བཏུང་ན་ཞེ་པོ་ཅིག་གནོད་ཀྱི་རེད། ད་ཟ་སྟངས་བཏུང་སྟངས་སྒང་ནས་འདི་རེད། ད་མང་པོ་ཅིག་འོ་ན་ག་རེ་ཟ་དགོས་རེད་ཟེར། ཟ་དགོས་མ་རེད། ཁྱེད་རང་གནོད་ཡག་དེ་ཡག་པོ་འཛེམ་དང་གཞན་ཚང་མ་ཁྱེད་རང་གི་ན་ཚ་འདི་ལ་ཕན་ཡག་རེད། འདི་ཅིག་ཤེས་དགོས་ཀྱི་ཡོད། དེ་ནས་ད་སྤྱོད་ལམ་གྱི་ཐོག་ནས་ཆ་བཞག་པ་ཡིན་ན། ད་གཞོན་སྐྱེས་མང་པོ་ཅིག་ལ་ཡོད་པ་ཡིན་ན་ཁྱེད་རང་ཚོ་གལ་ཆེ་ཤོས་དེ་ལུས་རྩལ་ཤུགས་ཆེན་པོ་དེ་འདྲ་ཧོབ་སྟེ་རྩེ་རྒྱུ་ཡོད་མ་རེད། འདི་གིས་ཞེ་པོ་ཅིག་གནོད་ཀྱི་རེད། རེད་བ། ཨ་ནི་ཁྱེད་རང་ཚོ་སུ་འདྲ་ཅིག་ལ་ཧེ་པ་ཊའི་ཊིས་ཡོད་པ་ཡིན་ནའི་ཁྱེད་རང་ཚོ་ཕར་ཚུར་ཕོར་པ་ཡོད་རེད་པ། ང་ཚོ་ཕོར་པ་དང་ཐ་མག་དེ་ཚོ་ཕར་ཚུར་ཁ་སྒྲིག་རྒྱུ་ཡོད་མ་རེད། ཨ་ནི་ཁྲག་དང་དེ་ཚོ་ཕར་ཚུར་སྤྲད་དུས་ད་ནི་ཡིན་གཅིག་མིན་གཅིག་ཧེ་པ་ཊའི་ཊིས་ཡོད་མཁན་དང་དེ་ཚོས་སྤྲད་མ་དགོས་བྱུང་ན་ཡག་ག་ཡོད་རེད། ད་འདི་ཨ་ནི་ཁྱེད་རང་ཚོ་དོ་སྣང་ཅིག་བྱས་པ་ཡིན་ན་ཧང་སང་ཡང་ཕན་ཐོགས་ཡོང་གི་རེད། རེད་པ། འོ་ན་ཚ་ལབ་མཁན་འདི་གཙོ་བོ་འདི་ང་རང་ཚོ་གི་གནས་སྟངས་ངོ་མ་འདི་ཧ་མ་གོ་བྱས་ན་ཚ་འདི་སྡུག་རུ་འགྲོ་གི་ཡོད་རེད། འདི་རྣམ་པ་ཚོ་གིས་གང་ཐུབ་ཐུབ་ཅིག་བརྒྱུད་སྐུལ་གནང་རོགས་གནང་། ཨ་ནི་དེ་རིང་ཧེ་པ་ཊའི་ཊིས་ཉིན་མོ་ཡིན་དུས་ཙ་ནས་མི་མང་པོ་ཅིག་ལ་ཕན་པའི་རེ་བ་ཡོད་ཞུ་ཡ་ཡིན། ཐུགས་རྗེ་ཆེ།